ཁོར་ཡུག་གཙང་མ་ཉམས་དགའ་བ། ལྷ་མིའི་སྟོན་པ་མཆོག་གིས་བསྔགས་གསུངས་ནས། དེ་གི་ད་ཁོར་ཡུག་གཙང་མ་ཉམས་དགའ་བ་ཡིན་རྒྱུ་འདི། དེ་གི་ད་རེས་ལྷ་མིའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ནི་དེ་གི་ད་རེས་གོང་ལ་བཤད་རྒྱུ་དེ་རེད། དེ་གི་འདུལ་བ་ཡིན་ན་འདྲ། བྱང་ཆུབ་སེམས་དཔའི་སྡེ་སྣོད་ཡིན་ན་འདྲ། གསང་བ་སྔགས། དེ་གི་གསང་བ་སྔགས་ཀྱི་ནང་ནས་ཁྱད་པར་དུ་དེ་གི་དེ་དེ་གི་ཕྱི་རྒྱུད་ཀྱི་ནི་དེ་གི་ད་རེས་དེ་སྔགས་ཀྱི་ནང་ན་ནི་འདི་དེ་གི་གཙང་སྦྲ་དེ་དེ་གི་དགོས་ནོ་དེ་གི་རྒྱ་ཆེན་པོ་དེ་རེད། དེ་གི་གསུངས་ནི་རེད། དེ་གི་གཙང་སྦྲ་དགོས་གསུངས་ནས་བསྔགས་ཡོད་འདྲ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་དེ་གཙང་སྦྲ་དགོས་གསུངས་ནས་དེ་གི་ཞལ་ནས་དེ་ལྟར་དུ་བཀའ་སྩལ་ཡོད་པ་མ་ཚད། སྟོན་པ་ཉིད་ཀྱི་ཕྱག་གིས་ཀྱང་། ཕྱགས་མ་བསྣམས་ནས་གད་བདར་མཛད་ཟེར། ཕྱགས་མ་གི་ཕྱགས་དེ་ས་ཟིག་ས་མཐའ་ཟིག་དེ་གི་སྒོ་གི་ཆ་ཚང་ཟིག་ད་འདི་ཡི་གེ་འདི་ཡིག་ནོར་དེ་གི་ཙག་གི་ཙག་ཡོད་གི། དེ་གི་དེ་ཁྱེད་རྣམ་པ་ཐམས་ཅད་པོ་དེ་གི་བཅོས་ཞོར་བཅོས་ཞོར་བཅོས་ཞོར། ཁྱད་པར་དུ་དེ་གི་འདི་ཡི་གེ་དེ་གི་དེབ་དེ་གི་མགོ་དེབ་ཁྱེད་རྣམ་པས་དེ་གི་ཕྱག་ན་བཟུང་བ་སྐྱོ་བོ་དེ། དེ་གི་ད་དེ་གི་ཡིག་ནོར་དེ་ལས་ཀྱང་དེ་གི་ད་རེས་ཅུང་ཟད་ཡོད་གི། དེ་གི་སྔ་བའི་ཐ་ཚོད་གི་ནི་དེ་གི་ཡ་ཧ་ཟིག་དེ་གི་ཞུ་དག་མ་ཡོང་ནོ་དེ་རེད། ད་དེ་འདི་དེ་གི་སྟོན་པ་ཉིད་ཀྱི་ཕྱག་གིས་ཀྱང་ཟེར། ཕྱགས་མ་བསྣམས་ནས་གད་བདར་མཛད་གསུངས་ནས། དེ་གི་ད་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལ་དེ་གི་དེ་བཤད་ཀྱི་འདི་དེ་གི་ད་བཅོམ་ལྡན་འདས་ཀྱིས་དེ་གི་སེམས་ཅན་ཐམས་ཅད་ལ་ནི་དེ་གི་བསོད་ནམས་ཀྱི་དེ་གི་དེ་གཞི་དེ་དེ་གི་བརྟན་པར་བྱ་བའི་ཕྱིར་དུ་ནི་དེ་གི་ཕྱག་དར་དེ་འདྲ་དེ་གི་འདི་གལ་ཆེན་པོ་ཡིན་པ་དེ་དེ་གི་དེ་ཆ་ག་ལ་དེ་གི་དེ་བཤད་དགོས་དགོངས་ངེས་ད་ནི་དེ་དགོངས་ཡོད་དུས། དེ་གི་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ནི་དེ་གི་ད་ཕྱགས་མ་དེ་གི་500་དེ་གི་གྲ་སྒྲིག་ཡིས་ད་ནི་དེ་གི་བཅོམ་ལྡན་འདས་ཀྱི་དེ་གི་སྐུ་མདུན་གྱི་དེ་གི་བདག་ཙི་ག་དེ་དུས་དེ་གི་བཅོམ་ལྡན་འདས་ཁོང་རང་གི་ཕྱག་གི་ནི་དེ་གི་ད་རེས་ཕྱགས་མ་ཟིག་དེ་གི་བསྣམས་མས། དེ་གི་ནི་རྒྱལ་བུ་རྒྱལ་བྱེད་ཀྱི་དེ་གི་ཚལ་གྱི་ནང་ན་དེ་གི་དེ་བྱོན་ནས་ནི་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་གྱི་དེ་གི་ཕྱི་ཚོ་བོ་ནི་དེ་ར་ཆེན་གྱི་ནང་དེ་གི་བཅོམ་ལྡན་འདས་ཁོང་རང་གི་ནི་བདེ་ཕྱག་དེ་གི་རྒྱབ་ཟིག་དེ་གི་བཅོམ་ལྡན་འདས་གི་ད་རེས་བདེ་ཕྱག་རྒྱག་གི་བོད་ཀྱི་དེ་གི་ད་རེས་གཟིགས་དུས་དེ་དེ་གི་ད་སློབ་མ་རྣམས་ཀྱི་ནང་ནས་དེ་གི་དེ་འཕགས་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་འོད་སྲུང་ཆེན་པོ་དང་ཀུན་དགའ་བོ་ལ་སོགས་པ་མང་བོ་ཟིག་གིས་ད་ནི་དེ་གི་བཅོམ་ལྡན་འདས་གི་དེ་གི་བདེ་ཕྱག་རྒྱག་གི་ཡོད་དུས། རང་རང་ང་དེ་གི་འདུག་འདུག་ཏུ་ཆེ་ཡོད་དུས་དེ་གི་དེ་འདི་ཐམས་ཅད་པོ་ཡང་བྱུང་བས་ད་ནི་དེ་གི་དེ་ཕྱག་ཟིག་ག་དེ་གི་ད་རེས་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ར་དེ་རེས་དེ་གི་ཕྱག་ཟིག་གཙང་སྦྲ་ཡི་ཟིག་དེ་གི་གཙང་སྦྲ་ཡི་ཁྱེར་འོང་ད་ནི་གཙང་སྦྲ་ཡི་ཚར་དུས་དེ་གི་ཧ་ར་བྱོན་ནས་ད་ནི་དེ་གི་བཅོམ་ལྡན་འདས་གི་དེ་གི་ད་གཙང་སྦྲ་དེ་དེ་གི་ཡེ་དགོས་ནི་རེད། བདེ་ཕྱག་དགོས་ནི་རེད། བདེ་ཕྱག་གི་འདི་ལ་དེ་གི་ཕན་ཡོན་རྣམ་པ་ལྔ་ཡོད་གསུངས་ད་ནི་དེ་གི་གསུངས་ཏེ་ཕན་ཡོན་རྣམ་པ་ལྔ་ཡོད། དེ་གི་ཕན་ཡོན་གཅིག་དེ་གང་རེད་ཟེར་ན་དེ་གི་རང་ཉིད་སེམས་དང་བ་དང་ཟེར་ཡི་ད་ནི། ད་དེ་གི་དེ་ཁོར་ཡུག་དེ་གཙང་མ་ཟིག་དེ་ཡིན་ན་རང་ཡིན་ན་ད་ནི་གཙང་མ་དེ་གི་ཁོར་ཡུག་གཙང་མ་ཟིག་གི་ནང་གི་བསྡད་ན་དེ་གི་སེམས་དྭངས་མ་དེ་གི་སེམས་སྐྱིད་པོ་འོ་དེ་གི་དེ་མོ་ཟིག་དེ་ཡིན་ནི་རེད། དེ་གི་རང་ཉིད་སེམས་དང་བ་དང་གསུངས། དེ་གི་གཞན་གྱི་སེམས་དང་བ་དང་གསུངས་ནས་དེ་གི་ད་མྱི་གཞན་ཟིག་ནི་དེ་གི་དེ་ཁོར་ཡུག་དེ་ནང་ལ་ཡོང་ན་ད་ནི་དེ་གི་ད་ཁོར་ཡུག་དེ་གཙང་མ་དེ་ཟིག་ཡོད་ནི་ན་དེ་རེད་ཡ། དེ་ངི་ཤ་ཀ་ཅིག་དགོན་པ་གཞན་ཟིག་གི་ནང་སོང་ན་ས་ཆ་གཞན་ཟིག་ག་སོང་ན་ཁོར་ཡུག་གཙང་མ་ཡི་དེ་རིགས་བཞག་ནི་ཡིན་ན། ས་དེ་ཐོན་སོང་ན་དེ་གི་སེམས་དྭངས་མོ་དེ་གི་སེམས་སྐྱིད་པོ་དེ་མོ་ཟིག་རེད། ཡིན་ན་རང་གི་ཡིན་ན་ད་ནི་དེ་གི་ཁྱིམ་ཡིན་ན་སྒོ་སྔུན་ཡིན་ན་གང་ཡིན་ན་ཕྱག་དར་ཡི་གཙང་མ་ཡི་དེ་གི་བསྡད་ན་དེ་གི་སེམས་དྭངས་མ་དེ་གི་སེམས་སྐྱིད་པོ་ཟིག་རེད་མ་གཏོགས་པ། ད་ཡུལ་དུ་མ་ར་དེ་གི་གད་སྙིགས་ད་ལ་དེ་ལ་ད་དེ་མོ་བོ་དེ་གི་དེ་བཀང་ངེ་ཁྱེར་འོང་ད་ནི་དེ་གི་ད་མྱི་ལ་ལ་ད་དེ་ནང་བསྡད་བསྡད་ན་དེ་གི་འདུག་ནི་དེ་མོ་སྤྲོ་ནི་ཡག་གི། ད་ནི་དེ་གི་ད་དེ་ཅང་བཟང་ཟིག་ཡིན་ཅི་ཡབ་རྫི་མ་ཁོ་བཅོམ་ལྡན་འདས་གི་ནི་དེ་གི་ད་རེས་དེ་གཙང་སྦྲ་ལ་དེ་གི་མི་དགའ་བའི་དེ་གི་མྱི་དེ་སྐྱེ་བ་སྔ་མ་དེ་གི་འཕགས་པ་ལ་མཆོད་པ་མ་བྱས་པའི་མི་ཡིན་གསུངས་པ་གི། དེ་གི་འཕགས་པ་རྣམས་ལ་མཆོད་པ་འདྲ་མ་བྱས་དེ་རིགས་བསྡད་ནི་ཆ་ག་ཅང་མཆོད་པ་མཆོད་བཤམས་འདྲ་འདི་མོ་མི་ཡིན་ནི་ཆ་ག་སྐྱེ་བ་ཕྱི་མ་གཙང་སྦྲ་མི་དགའ་ནི་དེ་མོ་བདག་གི་འདི་ག་གི་དེ་གི་སྐྱེ་བ་ལེན་ལེན་ན་གསུངས་པ་གི། ཅིག་བཟང་ཟིག་ཡིན་ཅི་ཡ་གསུངས་མེད་གི། ད་ནི་དེ་གི་ད་ལ་ལ་དེ་དེ་མོ་མི་དགའ་ནི་ཡོད་དྲན་ནི་མི་དེ་གི་སྤྱིར་བཏང་གི་མྱི་སུ་ཡིན་ན་ད་ནི་དེ་གི་དེ་གཙང་སྦྲ་བོ་ཚ་ཁོར་ཡུག་གཙང་མ་ཟིག་གི་ནང་གི་དེ་གི་བསྡད་ནི་ན་སེམས་དྭངས་བ་རེད། དེ་གི་རང་གི་སེམས་དྭངས་བ་གཞན་གྱི་སེམས་དྭངས་བ། དེ་འཕྲོ་གསུམ་པ་དེ་དེ་གི་ལྷ་རྣམས་དགའ་བར་འགྱུར་བ་ཟེར་ཡི་ད་ནི་དེ་གི་དེ་དེ་རིགས་ཁོར་ཡུག་གཙང་མ་ལ་ལྷ་ཡིན་ཀྱང་ནི་དེ་གི་ཁོར་ཡུག་གཙང་མ་ལ་དེ་གི་དགའ་འདྲེ་གསུངས། དེ་གི་བཞི་པ་དེ་མཛེས་པར་གྱུར་པའི་དགེ་བའི་རྩ་བ་གསོག་པར་འགྱུར་བ་གསུངས་པ་གི་ན། དེ་གི་མཛེས་པར་གྱུར་པ་ཟེར་དུས་ཁོར་ཡུག་དེ་མཛེས་པ་དེ་མོ་གཙང་མ་ཟིག་དེ་ཡིན་ནི་བཟུང་སྟེ་དེ་དེ་གི་ཁོར་ཡུག་མཛེས་པ་བྱས་པ་དེ་དགེ་བ་རེད་གསུངས་ནས་དེ་དགེ་རྩ་ཟིག་རེད། དེ་ཕྱིར་དགེ་བ་ཟིག་རེད། དེ་གཙང་སྦྲ་ཡི་གི་དེ་དགེ་བ་ཟིག་རེད། དེ་མཛེས་པར་གྱུར་པའི་དགེ་བའི་རྩ་བ་དེ་ནི་དེ་གི་དེ་རང་གི་དེ་གི་ད་གཙང་སྦྲ་ཡིན་ན་དགེ་རྩ་དེ་གསོག་འོང་ནི་གསོག་འོང་ནི་རེད། དེ་དགེ་རྩ་གསོག་འོང་བ་གསུངས་འདྲེ་ནི་དེ་གི་དེ་ཕྱིར་དེ་གི་རང་གི་ཁོར་ཡུག་ཡིན་ན་གཞན་གི་ཁོར་ཡུག་ཡིན་ན་དེ་གི་དེ་དེ་ལྟ་བུ་རེད། དེ་གི་དེ་དེ་ཡིན་ནི་བཟུང་སྟེ་དེ་འདི་གཙང་སྦྲ་ཡིན་ན་དེ་གི་དགེ་བ་རེད། དགེ་རྩ་རེད། དེ་གི་ལྔ་པ་དེ་དེ་གི་ད་རེས་ཚེ་འཕོས་པ་དང་དེ་གི་དེ་མཐོ་རིས་ལྷ་ཡི་གནས་སུ་སྐྱེ་བར་འགྱུར་ར་གསུངས་པ་ག་གཙང་སྦྲ་ཡིན་ན་དེ་གི་ཕྱག་དར་ཡིན་ན་ལྷ་ཡི་གནས་སུ་སྐྱེ་གསུངས། ད་དེ་ཆ་ག་ཐམས་ཅད་པོ་དེ་གི་སྔ་མ་གཉིས་དེ་དེ་གི་ཚེ་འདིའི་ཐོག་ལ་དེ་གི་ད་རེས་རིགས་ཀྱི་མཐོང་རྒྱུ་ཡོད་ནོ། དེ་གི་ཚེ་འདིའི་ཐོག་ལ་གཙང་སྦྲ་ཡིན་ན་དེ་གི་ད་གོས་གཙང་མ་གོན་ན་ལུས་གཙང་མ་ཡིན་ན་ཁོར་ཡུག་གཙང་མ་ཡིན་ན་གང་ཡིན་ན་དེ་གི་རང་བཞིན་ཐམས་ཅད་པོ་དེ་གི་སེམས་དགའ་ནི་དེ་གི་སེམས་སྐྱིད་ནི་འོ་དེ་གི་དེ་རེད། དེ་འཕྲོས་ལྷ་རྣམས་དགའ་བར་གྱུར་རབ་ཟེར་རེད། དེ་གི་ཕྱི་མ་གཉིས་ཀ་དེ་དེ་གི་ད་རེས་གཙོ་བོ་དེ་ནི་སྐྱེ་བ་ཕྱི་མ་ལ་ནི་དེ་གི་གཅིག་དེ་ནི་རང་གི་དེ་གི་ཁོར་ཡུག་མཛེས་པ་བྱས་པའི་དགེ་རྩ་རྒྱ་ཆེན་པོ་དེ་གི་གསོག་ནི་དེ་དང་ནི། གཉིས་དེ་ནི་དེ་གི་དགེ་བའི་རྩ་བ་དེའི་སྟོབས་ཀྱིས་ནི་དེ་གི་མཐོ་རིས་ལྷ་ཡི་ནང་དུ་སྐྱེ་བར་འགྱུར་བ། དེ་དེ་མོ་རེད། ནི་དེ་གི་ཕྱག་བདར་དེ་ཡིན་ན་དེ་གི་ཕྱིར་གཙང་སྦྲ་གི་དེ་གི་ཕྱག་བདར་དེ་ཡིན་ན་དེ་མོ་གལ་ཆེ་སོང་ནས་དེ་གི་བཅོམ་ལྡན་འདས་ཀྱིས་ད་རེས་དེ་ཕན་ཡོན་དེ་མོ་རྣམ་པ་ལྔ་གསུངས་ཟིག་དེ་གི་དེ་ལྔ་གསུངས་གི་དེ་རིགས་ཡོད་དུས་དེ་དེ་གི་ཁྱིམ་བདག་མགོན་མེད་ཟས་སྦྱིན་དེ་གི་དེ་བཅོམ་ལྡན་འདས་ཀྱི་སྐུ་མདུན་ན་དེ་གི་ཡོང་དུས་དེ། དེ་གི་དེ་རིང་སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པའི་འདི་དེ་གི་འདི་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ལ་ནི་དེ་གི་ད་འདི་གཙང་སྦྲ་ཡིན་སྡིག་བཤགས་བརྒྱབ་ནི་རེད་ཟེར་གྱི་འོ་དེ་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་དེ་གི་དེ་གོ་དུས། ད་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་བསམ་ན་ད་བཅོམ་ལྡན་འདས་ཀྱིས་དེ་གི་དངོས་སུ་ཕྱག་གི་དེ་གི་ཕྱག་བདར་ཡེད་ནོ་དེའི་ཐོག་ཏུ་ཁོ་དེ་འགྱོ་རུང་འགྱོ་མ་རེད་བསམ་མི་ཧུ་ནི་དེ་གི་ཡར་ལངས་བསྡད་བསྡད་དུས་དེ་གི་བཅོམ་ལྡན་འདས་ཀྱི་དེ་གི་ཉེ་འཁོར་ན་ཡོད་ནི་ཆ་ག་དེ་གི་ཧུ་སེར་འོ་ཟིག་ཧུ་ནམ་ཉི་ཟིག་ཡར་ལངས་བསྡད་ཡོད་ནི་གན། དེ་གི་དེ་གི་ཉེ་འཁོར་ན་ཡོད་ནི་རྣམས་ཀྱིས་ནི་དེ་གི་ད་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཡིན་ནི་རེད། ད་ནི་དེ་གི་ད་རེས་དེ་མ་གོ་བའི་ཚུལ་མཛད་ནས་ཧར་བལྟས་ན་མྱི་ཕལ་བ་ཟིག་གི་འདྲ་ཡིས་ད་ནི་དེ་གི་དེ་མོ་ཚུལ་དེ་རིགས་མཛད་དུས་དེ་གི་ཧུ་སེར་རེ་ཟིག་དེ་མིན་ན་བཅོམ་ལྡན་འདས་ཀྱི་རྣམ་པ་ཐམས་ཅད་མཁྱེན་པ་སྟོང་གསུམ་གྱི་སྟོང་ཆེན་པོ་ད་རེས་སྐྱུ་རུ་ར་ལག་ནང་བཞག་ནི་འདྲ་ཟིག་གི་ཧ་ཐ་ན་མྱི་ཟིག་ཡོད་ན་དེ་མི་གོ་རྒྱུ་ག་ལ་སྲིད། ད་ནི་ཧུ་སེར་རེ་ཟིག་དེ་དེ་གི་ཧུ་ཁྱིམ་བདག་མགོན་མེད་ཟས་སྦྱིན་རེད། དེ་རིང་དེ་གི་བཅོམ་ལྡན་འདས་ཀྱིས་དེ་གི་སྡིག་བཤགས་རྒྱབ་བཞག་གི་དེ་གི་དེའི་ཐོག་ཡོང་མི་ཕོད་གོ་ནི་རེད་ཟེར་ཟིག་དང་། ཨོ་བཅོམ་ལྡན་འདས་ཀྱིས་ད་དེ་སྐྱོན་ནི་མ་རེད། དེ་གི་བཅོམ་ལྡན་འདས་ཀྱིས་བཀའ་ལྷག་ཞོར་ར་ཤོག་ད་ནི་དེ་གི་དེ་མི་སྐྱོན་དུ་སོང་བ་ཁ་དེ་གི་དེ་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་བཅོམ་ལྡན་འདས་ཀྱི་བཀའ་འདོན་ཞོར་ར་དེ་གི་དེ་ཡོང་ཟིག་ཡིན་ནམ། ཨོ་དེ་མོ་རེད། དེ་གི་དེ་ཡིན་དུས་དེ་གི་སྟོན་པ་ཉིད་ཀྱི་ཕྱག་གིས་ཀྱང་དེ་གི་དེ་ཕྱགས་མ་བསྣམས་ནས་དེ་རིགས་ཕྱག་བདར་ཡེད་ནི་རེད། དེ་ཆི་ཟིག་གི་དོན་དག་རེད་ཟེར་ན། བཅོམ་ལྡན་འདས་ཀྱིས་ད་རེས་དེ་གི་ཐུགས་ལ་ཆི་ཟིག་དགོངས་ནི་རེད་ཟེར་ན། ད་ཕྱག་བདར་ཟེར་གྱི་དེ་ཡིན་ན་དེ་གི་འདི་ལ་དེ་གི་ཕན་ཡོན་ཆེ་བོ་བསོད་ནམས་རྒྱ་ཆེན་པོ་ཡོད་ཟེར་གྱི། དེ་སེམས་ཅན་རྣམས་ལ་ནི་བསྟན་པར་བྱ་བའི་ཕྱིར་དུ་ནི་དེ་གི་དེ་རིགས་ཕྱགས་མ་དེ་གི་ཕྱག་བདར་མཛད་ཀྱི་པོ་དེ་གི་རེད་གསུང་བ་ཁ། དེ་དེ་ཡིན་དུས་དེ་གི་ད་རེས་ཕྱིར་དེ་གི་ཁོར་ཡུག་ཟིག་ལ་དེ་གི་གཙང་སྦྲ་ཡིན་ན་དེ་གི་དེ་མོ་ཡིན་རེད། དེ་གི་དེའི་ནང་ནས་དེ་གི་དཔེར་ན་དེ་གི་ད་ང་ཆོ་གི་སྒར་བླ་རུང་སྒར་ལྟ་བུ་དེ་གི་མིན་ན་དགོན་པ་ད་དེ་མོ་དེ་གི་དགེ་འདུན་པ་གི་དེ་གི་སྤྱོད་ལམ་དེ་མོ་ཟིག་ཡིན་དུས་ད། དེ་བས་ཀྱང་ནི་དེ་གི་དེ་ལ་ཕྱག་བདར་ད་ནི་དེ་ཟིག་ཡིན་དུས་ད་དེ་གི་བསམ་གྱིས་མི་ཁྱབ་པའི་དགེ་བའི་རྩ་བ་རེད། དེ་རིགས་ཡིན་དུས་དེ་མི་ཞིག་གི་འདིའི་བར་ན་ནི་དེ་གི་ད་རེས་གླང་དེ་གི་ད་རེས་ཕྱགས་ནི་གི་ནི་དེ་གི་གཙང་སྦྲ་ཡིན་ནི་ཡོད་ནི་རེད། དེ་གི་འདི་ཅིག་གི་མྱིང་གད་པ་ཟེར་ཡིན། ད་ནི་གད་བདར་བྱེད་མཁན་ཡིན་ནི་དེ་གད་པ་ཟེར་ནི་རེད། དེ་གི་དེ་རེད། དེ་གི་དེ་ཡིན་ཟིག་གི་དེ་གི་གད་པ་རྣམས་ཀྱི་ཡིན་ན་ད་ནི་རང་རང་གི་དེ་གི་བསམ་པ་རྣམ་དག་གིས་ཁྱེར་འོང་། ད་འདི་དགེ་འདུན་པའི་སྤྱོད་ལམ་ལ་ནི་དེ་གི་ད་དེ་གི་འདི་དགེ་བ་ཡོད་བསམ་མི་ད་ནི་དེ་གི་ད་དེ་རིགས་ཡིས་དེ་གི་འདི་ཕྱགས་ཀྱི་ཅན་ཟིག་དེ་ཡིན་ན། འོ་དེ་གི་ད་དེ་བསམ་གྱིས་མི་ཁྱབ་པའི་ནི་དེ་གི་ཕན་པ་ཡོད་ནོ་བཤད་མ་དགོས་པ་རེད། དེ་འདྲ་བ་ཟིག་གི་དགྲ་བཅོམ་པ་ཟིག་དེ་ཡིན་ན་ད་ནི་དེ་གི་དེ་ད་སྔོན་དེ་གི་དེ་སྐྱེ་བོ་མྱི་ཟིག་ཧ་ལས་པ་གི་བླུན་པོ་སྡིག་གཅིག་གཅིག་དེ་གི་ད་རེས་དེ་གི་མི་ཤེས་ནི་དེ་མོ་ཟིག་དེ་ཡོད་དུས་དེ་དེ་གི་དགེ་འདུན་པའི་དེ་གི་ད་རེས་ལྷམ་དེ་གི་ཕྱགས་ག་བཞུགས་ཡི་ཁྱེར་འོང་བདར་ཕྱགས་ག་བཞུགས་ཡི་ད་ནི་དེ་གི་རྗེས་ནས་དགྲ་བཅོམ་པ་དེ་གི་ད་རེས་ཐོབ་སོང་བ་ཡིན་ན། དེ་གི་དེ་རིང་ཟིག་གི་ནི་དེ་མོ་རེད། ནི་དེ་གི་དེ་ཁོར་ཡུག་དེ་གཙང་མ་ཡེད་དགོས་ནི་རེད། ད་ནི་དེ་གི་ད་ང་ཞིག་གི་བླ་རུང་སྒར་འདྲ་ཟིག་དེ་ཡིན་ན་ཧ་ར་རྒྱང་ཟིག་གི་དེ་གི་བལྟས་ཁྱེར་འོང་ན་ཐོང་ངེ་སྒང་འདྲ་ད་འདི་མོ་ཞིག་གི་བལྟས་ཁྱེར་འོང་དུས་དེ་ཧ་ར་བལྟས་ན་ཅིག་དེ་གི་ད་འཛམ་བུ་གླིང་གི་དེ་གི་མྱི་མང་ཡོང་པར་བརྒྱབ་བས་ད་མིན་ན་དྲ་ཐོག་ན་འོ་ནི་དེ་གི་པར་བརྒྱབ་བས་ཆ་ག་ཧ་ལས་འོ་ནི་རེད། ཆེ་འདྲ་འདྲ་ཡ་ཧ་ཟེ་འོ་འདྲི་དེ་གི་ཡིན་ན་ད་ནི་དེ་གི་ཟུར་རག་ཤ་རེ་ཁྱེར་འོང་དུས་དེ་ཞིག་བལྟས་ཁྱེར་འོང་དུས་དེ་འདིའི་ནང་བཞིན་ཆ་ག་བལྟས་ཁྱེར་འོང་དུས་དེ་དེ་འདྲ་དེ་གི་གང་ན་ཡིན་ན་དེ་གི་གར།